དེ་ནས་ད་ནང་གི་འཕྲོས་ནས་མར་ཡོང་དུས། ནོར་འབུལ་བ་སྡུད་པའི་ཆེ་དག་ཏུ། སྔོན་ལས་ངན་དབང་གིས་འཁྱམས་ན་ཡང་། སྨད་སྤོ་འབུར་ས་ཡི་ཐིག་ལེ་མཆོག། རྗེ་བསོད་ནམས་རྒྱ་མཚོའི་གདན་ས་ཆེ། མགོན་རྒྱལ་བ་སྐལ་བཟང་རྒྱ་མཚོ་སོགས། དུས་རིམ་གྱིས་འཁྲུངས་པའི་ཞིང་གི་མཆོག། མགོན་ལི་ཐང་ཆོས་སྡེ་ཆེན་པོ་རུ། སྒྲིག་ཚུལ་གྱིས་འགྲིམས་ནས་བསྡུས་གྲྭ་སོགས། གཞང་འཁོར་དུ་གནས་ནས་ལོ་གསུམ་བསྡད། དེ་གི་བར་དུ་ལ་བརྗོད་དོན་འདྲ་བོ་གཅིག་རེད་ཤག། ད་ཤོ་ལོ་ཀ་གཉིས་ལྷག་ཙམ་ཅིག་ཡོད་པ་དེ་གི་ནང་ལོགས་ལ་མཆན་རྒྱབ་དགོས་ཡ་དེ་ཁ་ཤས་ཅིག་འདུག། སྤོ་འབུར་ཟེར་དེ་མཆན་ཅིག་རྒྱབ། དེ་ནས་རྗེ་བསོད་ནམས་རྒྱ་མཚོ་ལ་མཆན་གཅིག། སྐལ་བཟང་རྒྱ་མཚོ་ལ་མཆན་གཅིག། ལི་ཐང་ཆོས་སྡེ་ལ་མཆན་གཅིག། གཞན་དག་ལ་མཆན་དགོས་ཡ་གང་མི་འདུག་བསམས་སོང་། ད་ནས་བཟུང་སྟེ་ངས་འོག་ལ་མཆན་ཟེར་ཡག་ཚིག་དེ་བེད་སྤྱོད་བཏང་གི་ཡིན། དང་པོ་ངས་མགོ་ལ་མཆན་ཟེར་ནས་བེད་སྤྱོད་ཅིག་བཏང་ཡིན་ཏེ། བར་རུ་དེ་ལ་ཡང་དེང་སང་སློབ་གྲྭ་གི་སློབ་ཚན་ཁ་ཤས་ནང་བེད་སྤྱོད་བཏང་བསྡད་ཡག་གི་གཙོ་ཚིག་ཟེར་ཡ་དེ། ཐ་སྙད་དེ་བེད་སྤྱོད་བཏང་ཡིན་ཏེ། དེ་གོ་བདེ་བོ་ཅིག་ཡོད་པའི་བཟོ་འདྲ་བོ་གང་མི་འདུག། དེ་ཡིན་དུས་ང་ཚོ་མཆན་ཟེར་བེད་སྤྱོད་བཏང་ནས་མར་ཚར་རེ་འདོན་དུས་ཏོག་ཙམ་དཀའ་གནད་ཟེར་ན་མ་རེད། ལོ་རྒྱུས་ཀྱི་རང་བཞིན་འདྲ་ཏོག་ཙམ་ཡོད་མཁན་དེ་ཚོ་ལ་མཆན་རེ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 ་བརྒྱབ་ནས་འགྲོ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག། སྤོ་འབུར་ཟེར་དེ་སྤོ་འབུར་སྒང་ཟེར་དེ་གི་བསྡུས་ཚིག་ཟེར་ན་མི་འདུག། གོ་དོན་གཅིག་པ་རེད། ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཚང་མ་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་བཤད་བསྡད་དུས། སྒང་དྲུག་དེ་གྲངས་ཀ་བརྒྱབ་ཡོང་དུས། སྤོ་འབུར་སྒང་དེ་གཅིག་བརྒྱབ་བསྡད་ཀྱི་རེད། སྤྱིར་བཏང་གི་སྒང་དྲུག་དེ་བརྩི་སྟངས་འདྲ་མི་འདྲ། མགུར་མཚན་བརྗོད་ཧ་ཅང་གི་མང་པོ་རེད། ཡིན་ན་ཡང་སྤོ་འབུར་སྒང་དེ་ཚང་མ་ནང་ལོགས་ལ་བགྲངས་བསྡད་ཡོད་ཀྱི་ཆགས་བསྡད་ཀྱི་འདུག། སྤོ་འབུར་སྒང་གི་ལྟེ་བ་འདྲ་བོ་དེ་འབའ་ལི་རྒྱལ་གསུམ་གྱི་ས་ཆ་དེ་ཚོ་ལ་ངོས་འཛིན་བཟོ་གི་ཡོད་རེད། ལྟེ་བ་ཟེར་ན་མི་འདུག། ད་ཁོ་རང་གཙོ་བོ་འདྲ་བོ་དེ། འདི་ནང་ལོགས་ལ་སྤོ་གཅིག་པོ་བྲིས་ཀྱི་འདུག། ཕལ་ཆེ་བ་གིས་སྤོམ་ཟེར་རྗེས་འཇུག་མ་ཅིག་བྲིས་ཀྱི་རེད། སྤོ་འབུར་སྒང་ཟེར། གདན་ས་ནང་ལོགས་ལ་སྤོམ་པོ་ཁམས་ཚན་ཟེར་ཡོད་རེད། སྤོམ་ར་ཁམས་ཚན་ཟེར་གྱི་རེད། འོ་དེ་གི་གྲྭ་རྒྱུན་ཡོང་ཁུངས་ཀྱི་ས་ཆ་དེ་ཚོ་གི་ས་ཆ་དེ་ཚོ་དེ་མདོ་ཁམས་སྒང་དྲུག་གི་ནང་ལོགས་ནས་སྤོ་འབུར་སྒང་གི་ཁོངས་སུ་གཏོགས་ཀྱི་ཡོད་རེད། སྒང་དྲུག་དེ་ཚང་མ་ཞུས་བསྡད་པ་ཡིན་ན་ཡང་མང་པོ་ཆགས་འགྲོ་གི་རེད་བསམ་གྱི་འདུག། གང་ལྟར་བརྩི་སྟངས་ཧ་ཅང་གི་མང་པོ་རེད། གནའ་སྔ་མོ་གི་བརྩི་སྟངས་གཅིག་ཡོད་རེད། སྐབས་དེ་དུས་ཡིན་ན། ཏོག་ཙམ་སྐད་གྲགས་འདྲ་ཆེ་བ་འདྲ་བོ། སྒང་དེ་ཚོ་ཡར་བགྲངས་ནས། དྲུག་དྲུག་ག་དུས་ཚང་ན་དྲུག་ག་དུས་ཚང་ན་དེ་ནས་ཡིན། དེ་དྲུག་དེ་ཡིན་ཟེར། བརྩི་ཡོང་དུས་བརྩི་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཆགས་ཡོང་བ་རེད། ད་དེང་སང་མདོ་ཁམས་སྒང་དྲུག་བརྩི་སྟངས་དེ་སྔོན་མ་དང་མ་འདྲ་བ་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། ལྷག་པར་དུ་ཕྱི་ལོགས་ནས་ཡིན་ན། གཅིག་ག་རེ་ཟེར་ན་ཆབ་སྲིད་དང་ཁྱབ་ཁོངས་ཀྱི་གནད་དོན་ཆགས་ཡོང་དུས། ཆུ་བཞི་སྒང་དྲུག་ཟེར་ཡ་དེ་ཁྱབ་ཁོངས་དབྱེ་མཚམས་ཡོད་བསྡད་མཁན་གྱི་ཁྱབ་ཁོངས་གཅིག་གི་མིང་ཆགས་ཡོང་དུས། དེ་ནང་ལོགས་ལ་ལུང་པ་མང་པོ་ཅིག་བསྡུ་དགོས་ཡ། དེ་ཚོ་གང་ཡང་རུང་བ་ཞིག་གི་ཁོངས་སུ་ཚུད་མེད་པ་ཡིན་ན། ཨ་ནི་དེ་གི་ཁྱབ་ཁོངས་ལས་ཕྱི་རོལ་དུ་ཕར་འགྲོ་གི་ཡོད་པའི་གི་རྣམ་རྟོག་ཟེར་ན་མི་འདུག། ད་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་གི་ཐོག་ནས། ཆུ་བཞི་དང་སྒང་དྲུག་དེ་ཚོ་དེ་མིང་དེ་གཅིག་པ་ཡིན་པ་གང་ཞིག་ལ། དོན་དག་གི་ཐོག་ནས་འགྲེལ་བཤད་དེ་ཏོག་ཙམ་མ་འདྲ་བ་ཡོང་བསྡད་པ། ད་དེ་ཚོ་སྤྱི་ཚོགས་ཀྱི་འཕོ་འགྱུར་གྱི་དབང་གིས་ཡིན་དུས། ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བ་ཅིག་ཆགས་ཡོད་རྒྱུ་རེད་བསམ་གྱི་འདུག། དེ་ནས་རྗེ་བསོད་ནམས་རྒྱ་མཚོ་ཟེར་དེ་མཆན་གཅིག་ལྟ་བ་ཡིན་ན། རྒྱལ་བ་སྐུ་ཕྲེང་གསུམ་པ་རེད། ཁོང་འཁྲུངས་ཡ་དེ་ཕྱི་ལོ་1543། འཁྲུངས། 1588ལོ་དགོངས་པ་རྫོགས། སོག་པོ་ཨལ་ཐན་ཁང་གིས་གདན་དྲངས་ནས་ཏཱ་ལའི་བླ་མ་ཟེར་ཡག་གི་མཚན་བསྟོད་དེ་ཕུལ་ས་དེ་ཁོང་རེད། ལི་ཐང་དགོན་པ་ཕྱག་བཏབ་མཁན་ཡང་ཁོང་རེད། ཆབ་མདོ་དགོན་པའི་གདན་རབས་ག་ཚད་ཡིན་ན། ང་ཏག་ཏག་ཅིག་གྲངས་ཀ་འདི་ཞུ་ཡ་མེད་དེ། ཆབ་མདོ་དགོན་པའི་གདན་རབས་གཅིག་རེད། ཁོང་གིས་ཆབ་མདོ་དགོན་པའི་གི་གདན་རབས་གནང་བ་དང་ཆབ་མདོ་དགོན་པ་ལ་ཆབ་ཤོག་དེ་འདྲ་གནང་ཡོད་རེད། སྤྱིར་བཏང་གི་རྒྱ་གུང་ཁྲན་མང་པོ་ཅིག་གིས་ཆབ་མདོ་དགོན་པ་ལ་ཆབ་ཤོག་དང་བསྟོད་ར་དང་དེ་འདྲ་གནང་ཡོད་རེད། ཁོང་གི་ཆབ་ཤོག་ཅིག་ད་ལྟ་མཁན་རིན་པོ་ཆེ་གི་གདན་རབས་ནང་ལོགས་ལ་ཁ་ཤས་ཀྱིས་མགོ་ནས་ཤོ་ལོ་ཀ་ཁ་ཤས་ཁ་ཤས་དེ་འདྲ་གསུངས་ཀྱི་འདུག་དེ་འདྲ་བྱས་ངས་རག་ན་བསམ་སྟེ་གས་རག་མ་སོང་། ད་དེ་མ་ཡིན་པ་གཅིག་འདུག་ད་ཚང་མ་སྐྱོར་བསྡད་པ་ཡིན་ན་དུས་ཚོད་ཀྱི་ཆ་ནས་འདང་གི་མི་འདུག་གུས་པ་གས་མི་འདུག་ཤོ་ལོ་ཀ་གཅིག་མར་འདོན་པ་ཡིན་ན། བློ་བཟང་རྒྱལ་བའི་ཐུགས་བསྐྱེད་ཆར་ཟིམ་ནི། གང་དུ་འབབ་པ་བྱང་སེམས་ཆོས་ཀྱི་རྗེའི། འཕྲིན་ལས་ཆུ་ཀླུང་མ་ལུས་གང་དུ་ནི། བསགས་པ་དང་ལྡན་ཆབ་མདོ་ཞེས་བྱར་གྲགས། གང་དེ་ཐུབ་བསྟན་ཤིང་རྟའི་ཁ་ལོ་པ། དམ་ཆོས་སྨྲ་བ་རྣམས་ཀྱི་གཙོ་མཛད་ནས། ཕུན་ཚོགས་འདུས་པ་རྒྱ་མཚོའི་སྤྱན་སྔར་ནི། རིང་ནས་དང་བའི་ཡིད་ཀྱིས་མཆིད་འདི་ཞུ། དེ་འགོ་བརྗོད་བྱས་ནས་ད་དེ་ནས་མར་སྙན་ངག་གི་ལམ་ནས་ཞེ་དྲག་གི་ཚད་མཐོན་པོ་དང་སྡེབ་ལེགས་པོ་དང་ཧང་སང་ཡ་དེ་ནས་མར་བྲིས་གནང་ཤག་དེ་རེད། དེ་ནས་མཆན་རྒྱབ་ཀྱི་ཟེར་གཅིག་རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་སྐུ་ཕྲེང་བདུན་པ་རེད། ཁོང་ཕྱི་ལོ་1708ལ་འཁྲུངས་ནས་1757ལོ་དགོངས་པ་རྫོགས་འདུག་ཁོང་ཀློང་རྡོལ་བླ་མ་རིན་པོ་ཆེ་གི་འགྲན་ཟླ་ཐོགས་མེད་ཀྱི་ཡོངས་འཛིན་བཞི་གི་ནང་ལོགས་ནས་གཅིག་རེད། གཅིག་མ་དགོས་གཙོ་བོ་དེ་ཡིན་རྒྱུ་རེད། ཡིན་པའི་བཟོ་ནས་འདུག་ད་མར་བང་རིམ་གྱི་གྲངས་ཀ་བརྒྱབ་ཡོང་དུས་མགོ་ཁོ་རང་ལ་བཞག་གི་འདུག་གཅིག་བྱས་ན་ཐོབ་གོ་ས་གི་ཆ་ནས་ཡིན་འགྲོ། ཁོང་འཁྲུངས་ས་དེ་ལི་ཐང་ཡིན་ཙང་། ད་ད་ལྟ་འདི་ལི་ཐང་གི་དགོན་པ་དེ་བཤད་པའི་སྐབས་སུ་དེ་གི་ཁྱད་ཆོས་ཀྱི་ཚུལ་དུ་ལ། ལི་ཐང་དགོན་པ་དང་འབྲེལ་བ་ཡོད་པ། ལི་ཐང་དགོན་པ་ཕྱག་འདེབས་མཁན་དང་ལི་ཐང་ལ་འཁྲུངས་པའི་རྒྱལ་བ་སྐུ་ཕྲེང་གཉིས་ཀྱི་མཚན་སྨོས་ནས། ཁ་སང་ཁོང་གིས་ཆབ་མདོ་ཟེར་ཡག་གི་ཆབ་མདོ་དགོན་པ་དེ་ལབ་ཡག་གི་དོན་དག་ལ། དེ་དང་འབྲེལ་ཡོད་ཀྱི་བླ་མ་མང་པོ་ཅིག་གི་མཚན་སྨོས་སོང་བ། འོ་དེ་ནང་བཞིན་བྱས་ནས་མར་ལབ་ཡོང་བ་ཅིག་ཆགས་འདུག་བ། རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ཆབ་མདོ་དགོན་པ་ཟེར་ཤོད་ན་རེད། འཕགས་པ་ལྷ་ཟེར་ཤོད་ན་རེད། དེ་འདྲའི་ལ་གནང་བཞག་པའི་གི་ཤེལ་བམ་དང་བསྟན་ཚིག་ཤོག་གྲངས་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་དེ་འདི་ནས་ཞུ་ཐུབ་ཡས་གང་ཡང་མ། ཁོ་རང་ལོ་རྒྱུས་ཞེ་དྲག་གི་རྒྱ་ཆེན་པོ་དང་། ཡང་ཁ་ཕྱོགས་འདྲ་བོ་དང་ཕལ་ཆེར་ལོགས་ཀ་འདྲ་བོ་ཅིག་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ང་ཚོ་རོབ་ཙམ་ཧ་མ་གོ་མཁན་སུ་ཡོད་མ་རེད། དེ་ནས་མཆན་བཞི་པ་དེ་ལི་ཐང་གི་ཆོས་སྡེ་ཟེར་དེ་རེད། ལི་ཐང་གི་ཆོས་སྡེ་དེ་རྒྱལ་བ་བསོད་ནམས་རྒྱ་མཚོ་གིས་ཕྱི་ལོ་1580ལོ་ཕྱག་བཏབ། ཆབ་མདོ་དགོན་པ་ལས་ལོ་150ཙམ་ཅིག་གིས་ཆེ་བ་རེད། རྗེས་ལ་རེད། བར་ཁམས་ཀྱི་ཕྱོགས་ལ་ཆབ་མདོ་དགོན་པ་དེ་དགེ་ལུགས་ཀྱི་དགོན་པ་ནང་ལོགས་ནས་སྔ་བའི་གྲས་ཅིག་རེད། སྐབས་དེ་དུས་ལི་ཐང་དགོན་པ་དེ་ལ་མི་ཚན་གསུམ། གཡོན་རུ་དང་གྲོང་པ་དང་ཨོ་ཐོག་ཟེར་གྱི་མི་ཚན་གསུམ་བྱས། དེ་ནས་ཁམས་ཚན་དགུ་བཅུ་ཅིག་ཡོད་རེད། མཚོ་གསུམ་ཁམས་ཚན། མོ་ལ་ཁམས་ཚན། སྣ་བོ་ཁམས་ཚན། བྱང་པ། བཞག་པ། ར་བ། མགོ་ལོག་ཆ་ཕྲེང་། ག་རེ་ནི་ཅི་ཅི་ཟེར་གི་ཁམས་ཚན་ཡོད་མཁན། དབུས་ཕྱོགས་ཀྱི་གདན་ས་གྲྭ་ཚང་དེ་ཚོ་དང་འདྲ་བོ་འདྲ་བོ་གི་ཆགས་སྟངས་ཡོད་མཁན། འོ་དེ་འདྲས་ཀྱི་དགོན་པ་དེ་ཆགས་བསྡད་ཡོད་རེད། ཀློང་རྡོལ་བླ་མ་རིན་པོ་ཆེ་ཕེབས་པའི་སྐབས་སུ་འཆད་ཉན་དེ་ག་ཡག་པོ་ཡོད་ས་རེད། ཁོང་བསྡུས་གྲྭ་སྦྱངས་ནས་ལོ་གསུམ་བསྡད་ཡིན་ཟེར་ནས་གསུངས་འདུག་ཁོང་གི་སྐུ་ཞབས་སྔོན་མ་ཉང་རལ་ཆོས་གྲྭ་ཡ་ལི་ཐང་གི་མཁན་ཆེན་ཡིན་ཙང་དེ་འདྲའི་གི་ངོ་ལ་བརྟེན་ནས་ལི་ཐང་ལ་ཁོང་ཡག་པོ་བྱུང་བ་རེད། འབུལ་སྡུད་ཕུལ་བ་ཡིན་ཙང་འབུལ་སྡུད་དེ་ཚོ་ཡང་གཞན་དང་མ་འདྲ་བ་སྐུ་གོང་མ་གི་ངོ་ལ་བལྟས་ཟེར་ན་རེད། དེ་འདྲའི་ལ་བརྟེན་ནས་ཞེ་དྲག་གི་ཡག་པོ་བྱུང་བ་རེད་ཟེར་རྣམ་ཐར་རྒྱས་པ་དེ་ཚོ་ནང་བྲིས་འདུག་དེ་གི་བར་གྱི་ཤོ་ལོ་ཀ་གཉིས་གསུམ་དེ་ལ་མཆན་རྒྱབ་དགོས་དེ་ག་ཚོད་ཅིག་མ་གཏོགས་མི་འདུག་བསམས་སོང་། དེ་གི་རྗེས་ལ་ལོ་24ལོན་ཚེ་བོད་ཡུལ་དབུས། རྗེ་རྒྱལ་བ་གཉིས་པའི་གདན་ས་བཞི། རྒྱུད་སྟོད་སྨད་གཉིས་དང་གྲོགས་པོ་མཇལ། ཡིད་དགའ་ཞིང་གུས་པས་ཕྱག་མཆོད་བྱས། གཞུང་སྡེ་སྣོད་གསུམ་པོ་སྦྱང་ཕྱིར་དུ། དཔལ་ཐུབ་ཆེན་གླིང་གི་དགོན་པ་ཡི། ཞེས་ཆོས་གྲྭ་ལོ་གྲངས་15རུ། གཞུང་དབུ་ཕར་འདུལ་གསུམ་རགས་རིམ་སྦྱངས། གོ་བཀའ་བླ་རིམ་པ་བློ་འདྲེན་བྱུང་། དེ་བར་དུ་བརྗོད་དོན་འདྲ་བོ་གཅིག་རེད་ཤག་དེ་གི་ནང་ལོགས་ལ་དམིགས་བསལ་མཆན་རྒྱབ་དགོས་ཡ་གོ་ཁ་བོ་དེ་འདྲའི་གལ་མི་འདུག་བསམ་གི་འདུག་རྗེ་རྒྱལ་བ་གཉིས་པ་ཟེར་དེ་ལ་མཆན་ཅིག་བརྒྱབ་པ་ཡིན་ན། འདི་རྗེ་རིན་པོ་ཆེ་གི་མཚན་གྱི་རྣམ་གྲངས་ཅིག་རེད་དེ། གོང་ལ་ཅིག་ཞུས་ཟིན་པ་རེད། གདན་ས་བཞི་དེ་དབུས་གཙང་གི་གདན་ས་ཆེན་པོ་བཞི་ཟེར་དེ་ཡིན་རྒྱུ་རེད། གདན་ས་སེ་འབྲས་དགེ་གསུམ་བཀྲ་ཤིས་ལྷུན་པོ། རྒྱུད་གྲྭ་སྟོད་སྨད་གཉིས་ཧ་མི་གོ་ཡ་གལ་ཡོད་མ་རེད། དེ་དྲུག་དེ་ལ་མཇལ་ནས། གཙོ་བོ་དེ་སེ་ར་ཐེག་ཆེན་ནས་བསྡད་ནས། སེ་ར་བྱེས་ཀྱི་ཆོས་གྲྭ་ལོ་15ལ་འགྲིམས་པ་ཡིན། གཞུང་གི་ནང་ལོགས་ནས་དབུ་མ་ཕར་ཕྱིན་འདུལ་བ་གསུམ་དེ་སྦྱངས་ནས། གོ་དོན་འདྲ་བོ་དེ་ཤེས་ཚད་འདྲ་བོ་དེ་འབྲིང་ཙམ་གྱི་བྱུང་ཟེར། དོན་དག་དེ་རེད། དེར་དམིགས་བསལ་གྱི་ཟུར་དུ་མཆན་རྒྱབ་དགོས་ཡ་གལ་མི་འདུག་བསམས་སོང་། དུས་དེ་སྐབས་བཀའ་གདམས་བསྟན་པའི་བདག་རྗེ་མེས་སྤྲིན་མཚན་ཅན་ཞལ་སྔ་ནས་ཟླ་30ལོན་ཚེ་བསྙེན་རྫོགས་བསྒྲུབས། མཚན་བརྗོད་པར་དཀའ་བ་དམ་པ་དེ། ཞབས་པདྨའི་དྲུང་དུ་ལེགས་བཏུད་པས། ཁྲིད་འཇམ་དཔལ་ཞལ་ལུང་ཚར་བརྒྱད་དང་། ལམ་བྱང་ཆུབ་བདེ་ལམ་ཚར་བདུན་ཐོབ། ད་ལ་མཚམས་ཀྱི་བཞག་ཡིན་ན། དེ་ནང་ལོགས་ལ་མཆན་རྒྱབ་དགོས་ཡ་ཕལ་ཆེར་མེད་པའི་བཟོ་འདྲ་རེད། རྗེ་མེས་སྤྲིན་མཚན་ཅན་ཟེར་དེ། ཕུར་ལྕོག་ངག་དབང་བྱམས་པ་ལ་ལབ་གི་ཡོད་རེད། ང་ཚོ་བོད་པ་གི་བླ་མ་དེ་ཚོའི་མཚན་དེ། ལེགས་སྦྱར་སྐད་ནང་ཕར་ལབ་ཡ་ལ་དགའ་པོ་འདུག་ཨ། དེ་འདྲ་བྱས་ནས་ལབ་ཡོད་ཅིག་ཆགས་ཀྱི་འདུག་ཁྲིད་འཇམ་དཔལ་ཞལ་ལུང་ཟེར་དེ། འཇམ་དབྱངས་རྔ་བ་གིས་བརྩམས་གནང་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་དེ་ཡིན་རྒྱུ་རེད། བྱང་ཆུབ་བདེ་ལམ་ཟེར་དེ་ཕལ་ཆེར་ལམ་རིམ་བདེ་ལམ་ཟེར་དེ་ཡིན་རྒྱུ་རེད་བསམ་གྱི་འདུག་དེ་ཡིན་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པ་དེ་མིན་འགྲོ་བསམ། གསང་བདེ་འཇིགས་གསུམ་ལ་སོགས་པ་དེ་གའི་མཆན་རྒྱབ་དགོས་གལ་མི་འདུག་བླ་མ་བཅས་ཀྱི་མདུན་ནས་ཚར་བརྒྱད་དང་བདུན་དེ་འདྲའི་ཞུས་ཡིན་ཟེར་དེ་ཚོ་དེ། རྗེ་ཙོང་ཁ་པ་གི་རྟོགས་བརྗོད་མདུན་ལེགས་མ་ནང་མ་རེད། ཡང་ནས་ཡང་དུ་སྦྱངས་ཟེར་ཅིག་ཡོད་རེད་བ། ཡང་ནས་ཡང་དུ་སྦྱངས་ཟེར་ཡ་དང་ཡང་ནས་ཡང་དུ་འདྲིས་པར་བྱས་ཟེར་ཡ་དང་། དེ་འདྲའི་གི་ཡང་སྒྲ་མང་པོ་ཞིག་ཅིག་ཙག་ཙག་ཏུ་བྱེད་ཀྱི་ཡོད་རེད། དེ་ཚོ་དང་འབྲེལ་བ་ཡོད་ས་རེད་བ། ང་ཚོ་གཞུང་ཆེན་མོ་ཡིན་ནའང་འདྲ། དེ་མིན་ནས་ཤེས་བྱ་རིག་པའི་གནས་ག་འདྲས་ཅིག་ཡིན་ན་ཡང་། ལོ་རྒྱུས་ཅིག་ཡིན་ན་ཡང་། ཁོ་ཚར་གཅིག་བལྟས་ནས་དེ་གི་ཐག་ཆོད་པ་ཅིག་ཤེས་ཟེར་ཡ་དེ་དཔེ་མི་སྲིད་ཁག་པོ་ཡིན་ས་རེད་བ། དེ་ཡང་ནས་ཡང་དུ་བལྟ་དགོས་ཡོད་ས་རེད། ཡང་ནས་ཡང་དུ་བསམ་པ་ཅིག་ཡང་ནས་ཡང་དུ་འདྲིས་པར་བྱེད། འདྲིས་པར་བྱེད་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་ཐེངས་མང་པོ་བེད་སྤྱོད་བཏང་འདུག་བ། ཡང་ནས་ཡང་དུ་འདྲིས་པར་བྱེད་ཟེར་ཡ་དེ་ དེ་གོ་རྒྱུ་ཆེན་པོ་རེད་ཤག་ཡང་ནས་ཡང་དུ་འདྲིས་པར་མ་བྱས་ན། གཅིག་བལྟས་པ་ཙམ་གྱིས་གཅིག་ཡིན་ས་རེད་བསམ་བསམ་གྱི་བློ་ཡུལ་དུ་ཤར་ཡོང་བ་དེ་དང་། མི་གཅིག་གིས་མི་ཟེར་ན་མ་བྱུང་། བླ་མ་གཅིག་གིས་དཔེ་ཁྲིད་ཞུ་དུས་དགེ་རྒན་གཅིག་གིས་དེ་རེད་ཟེར་ཡོང་དུས་ཡིན་ས་རེད་བསམ་དེ། དེ་དོན་དག་འདྲ་བོ་དེ་ཤེས་ཡོད་མ་རེད། ཁོ་ཡིན་པ་ཆ་བཞག་ནས། ད་ཁོང་དེ་འདྲས་གསུངས་པ་ཡིན་ཙང་། ཡིན་རྒྱུ་རེད་བསམ། ཡིན་རྒྱུ་ཟེར་ཤོག་ཟེར་ནས། ཡིན་པ་ཆ་བཞག་ནས་འགྲོ་བསྡད་དུས། ཡང་དེ་ལས་སོ་སོའི་ཡིད་ཆེས་ཆེ་ཙམ་མི་སྐྱེ་ཐོག་ནས་དེ་མ་རེད་ལབ་འདུག་ཡང་ཡིན་ས་མ་རེད་བསམ་ནས། ལམ་སང་འགྱོ་འགྲོ་ཡ། མདོར་ན་ངེས་པ་མ་རྙེད་པ། དེ་འདྲས་ཀྱི་ཆགས་ཡོད་པ་ཡིན་ཙང་། ཨ་ནི་ཡང་ནས་ཡང་དུ་འདྲིས་པར་བྱས་པ་ཡིན་ན། མཐའ་མཇུག་དེ་ལ་སོ་སོ་རང་གི་དངོས་གནས་ཀྱི་དེ་དོན་དག་འདྲ་བོ་དེ་ཤེས་ཡོང་གི་རེད། དེ་འདྲའི་ཤེས་པའི་ཉིན་མོ་དེ། སངས་རྒྱས་བཅོམ་ལྡན་འདས་སའི་འཚོ་བའི་ཕེབས་ནི་མ་རེད་ཟེར་ལབ་ཡིན་ན་ཡང་། རྒྱུ་མཚན་དང་གནས་ལུགས་ཡག་པོ་ཅིག་མེད་པ་ཡིན་ན། སོ་སོའི་གི་བསམ་བློ་དེ་འགྱོ་མ་ཐུབ་ཡ། ད་ངེས་པ་བརྟན་པོ་རྙེད་ཟེར་ཡ། ངེས་ཤེས་རྙེད་ཟེར་ཡ་དེ་སྟེར་བ། དེ་འདྲའི་ཅིག་ཡོང་ཡག་གི་དོན་དག་ལ། ཡང་ནས་ཡང་དུ་བལྟ་དགོས་པ། ཡང་ནས་ཡང་དུ་ཀློག་དགོས་པ། ཡང་ནས་ཡང་དུ་འདྲིས་པར་བྱེད་དགོས་པ། ཕར་ཆ་ཡོད་རྒྱུས་ཡོད་བྱས་ནས་གཞུང་འདྲ་ཅིག་ཀློག་ཡིན་ན་གཞུང་དེ་སོ་སོ་དང་རྦད་དེ་གྲོགས་པོ་འདྲ་བོ་དང་གཅིག་ནང་གི་ཚུར་ཆགས་ནས་འདྲིས་པོ་ཡོང་ཡ་དེ་འདྲས་དགོས་ཀྱི་ཡོད་ཟེར་བ། བྱས་ཙང་དེ་ཡིན་དུས་ཚར་བརྒྱད་ཞུས་བདུན་ཞུས་ཟེར་ནས་གྲངས་ཀ་མང་པོ་གསུངས་དེ་དེ་རྒྱུ་མཚན་ཡོད་རྒྱུ་རེད་བསམ་འདུག་དེ་གི་མཚམས་ལ། དབང་ཀུན་རིག་མི་འཁྲུགས་11ཞལ། ལྷ་གདུགས་དཀར་འཇམ་དཔལ་ཚེ་ཟླ་ཟུང་། མ་ལབ་ཀྱི་སྒྲོན་མའི་དགོངས་རྒྱན་དང་། གཅོད་གདན་ཐོག་གཅིག་མ་བློ་སྦྱོང་དང་། རྗེ་རང་གི་གསུང་འབུམ་གནམ་ཆོས་ཁྲིད། སྤྲང་བཙུན་པ་བདག་གི་བགོ་སྐལ་ལགས། ད་དེ་ཚོ་ལ་དམིགས་བསལ་མཁྱེན་དགོས་ཡས་གང་ཡང་མི་འདུག་ང་ཚོ་མ་ཚང་མ་གཅིག་སྐྱོ་ཡོད་པ་ཡིན་ཙང་ཁོ་གཅིག་ལབ་བསྡད་པ་རེད་མ་གཏོགས་ཀྱི། དབང་དང་ལུང་དང་ཁྲིད་དང་ལྷ་གི་མཚན་དེ་ཚོ་སྨོས་ན་ཕན་ཡོན་ཡོད་རྒྱུ་རེད་མ་གཏོགས་ཞེ་པོ་ཤེས་བསྡད་དེ་འདྲས་གང་ཡང་མེད། ཤེས་ན་ཕན་ཐོགས་ཡོད་མེད་མི་ཤེས་ཏེ། ཕན་ཐོགས་ཡོད་མེད་ལ་མ་ལྟོས་པར་ང་ལ་ཡང་དེ་ཚོ་གི་ཐོག་ལ་ཞེ་པོ་ཤེས་ཡོང་ཡ་གང་ཡང་མེད། དེ་འདྲས་བྱས་ནས་མར་ལྟ་སྦྱོང་བྱས་ནས། འདི་མར་ཚར་བ་ཡིན་ན་གཞུག་ལ་ཁོང་གི་མཛད་པ་ནང་ལོགས་ནས་ད་ངོ་མཚར་བ་དང་། གལ་ཆེ་བ་ཁ་ཤས་ང་ཚོ་ཡང་བསྐྱར་ལེན་བྱས་ནས་མར་ཅིག་སོང་བ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་ཡིན་དུས་འདི་ཚོའི་ཐོག་ལ་མཆན་ཞུ་དགོས་གལ་མི་འདུག་དེ་གའི་གཤམ་ལ་མགོན་གངས་ཅན་ལྷ་གཅིག་པད་དཀར་འཆང་། རྗེ་བློ་བཟང་སྐལ་བཟང་རྒྱ་མཚོའི་དྲུང་། ཞབས་པད་མོ་གུས་པས་ལེགས་བཏུད་པའི། གཞུང་བྱང་ཆུབ་ལམ་རིམ་ཆེན་མོའི་ཁྲིད། དཔལ་གསང་བ་འདུས་པའི་སྨིན་བྱེད་དབང། ལྷ་བདེ་མཆོག་ལཱུ་ཡི་པ་ཡི་དབང། རྒྱུད་རྡོ་རྗེ་ཕྲེང་བའི་དཀྱིལ་འཁོར་ནི། གྲངས་45འི་དབང་ཆེན་དང་། རྒྱུད་མུ་ཏིག་ནང་གི་འཇམ་དཀར་དབང་། བདག་སྨིན་བྱེད་དགྱེས་པ་ཆེན་པོའི་རྩར། དཔལ་གསང་བ་འདུས་པའི་རྒྱུད་འགྲེལ་མཆོག་མཚན་འགྲེལ་བ་བཞི་སྦྲགས་བཤད་ཁྲིད་དང་། དཔལ་གཤིན་རྗེ་གཤེད་པོའི་བསྐྱེད་རྫོགས་དང་། མགོན་སྨན་བླ་ཐོ་བརྩེགས་རྗེས་གནང་དང་། བཀའ་མཚུངས་པ་མེད་པ་མཛངས་བླུན་དང་། གཞུང་ཆོས་འབྱུང་བརྒྱ་རྩ་རྗེས་འཇུག་དང་། དབུ་རིགས་ཚོགས་དྲུག་དང་མདོ་གསལ་བྱེད། དཔལ་རྣམ་གཞག་རིམ་པ་རིམ་ལྔ་དང་། གཞུང་བྱང་ས་ཀུན་བཏུས་རྩ་འགྲེལ་དང་། རྗེ་མཁས་གྲུབ་པ་ཡི་སྟོང་ཐུན་དང་། རྗེ་གསུང་འབུམ་འགའ་ཞིག་རྒྱལ་བ་ཉིད། གང་གསུངས་པའི་བཀའ་འབུམ་ཕལ་ཆེར་དང་། རྗེ་དགེ་འདུན་རྒྱ་མཚོའི་གསུང་འབུམ་པོད། གྲངས་བཞི་དང་དགའ་ལྡན་ལྷ་བརྒྱའི་ཁྲིད། སྤྲང་བཙུན་པ་བདག་གི་བགོ་སྐལ་ཐོབ། ད་དེ་སྐལ་བཟང་རྒྱ་མཚོ་གི་མདུན་ནས་གང་ཞུས་ཡོད་པ་གི་ཐོབ་ཡིག་འདྲ་བོ་ཅིག་རེད་འདུག་ད་འདི་ཚོ་དེ་ཡང་དམིགས་བསལ་གྱི་ཁྲིད་རྒྱུན་ལུང་རྒྱུན་དང་། དབང་ལུང་མན་ངག་གི་རྒྱུན་དེ་ཚོ་ཞིབ་འཇུག་གནང་མཁན་ཡིན་ན་འདི་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཞིབ་འཇུག་གནང་མཁན་ཡོད་པ་ཡིན་ན་འདི་ཙམ་མ་ཡིན་པ། ཀློང་རྡོལ་བླ་མ་ཁོ་རང་གི་གསུང་འབུམ་གྱི་ནང་ལོགས་ལ་དེ་ཚོ་དཔེ་མི་སྲིད་སྟབས་བདེ་བོ། གྲ་འགྲིག་པོ། གཞུང་མང་པོ་ཀློག་ནས་སི་རན་སེང་ནས་ཉོག་ལུག་དགོས་ཡ་མ་ཡིན་པ་ཁ་ཐོག་ཁ་ཐོག་ཁ་ཐོག་ལས། དེང་སང་འདྲ་བོ་བཟོས་པ་ཡིན་ན་ཚིག་མཛོད་ནང་བཞིན་གྱི་ཞེ་དྲག་གི་འདོམས་བདེ་བོ་བཟོས་ཡོད་རེད། དེ་ཚོ་གཟིགས་ན་ཕལ་ཆེར་འགྲིག་ས་རེད་བསམ་འདུག་ད་དབུ་རིགས་ཚོགས་དྲུག་དང་མདོ་གསལ་བྱེད་ཟེར་ཡ་དེ། གོ་དོན་དེ་ཕར་མདོ་དང་སྦྱར་ནས་ཁྲིད་གནང་བ་དེ་ཚོ་ཞུས་པ་ཡིན་ཟེར་བའི་གོ་དོན་ཡིན་རྒྱུ་རེད་བསམ་གྱི་འདུག་ང་ཚོ་མངོན་རྟོགས་རྒྱན་དང་དེ་ཚོ་བཤད་ཡོང་དུས་མདོ་རྒྱན་སྦྱར་བའི་འགྲེལ་བ་ཟེར་ཡོད་རེད་བ། འོ་དེ་གི་བཟོ་འདྲ་བྱས་ནས། དབུ་མ་རིགས་ཚོགས་དྲུག་གི་ཤེས་བྱ་རྩ་བའི་གི་མདོ་དང་ཕར་སྦྱར་ནས་འགྲེལ་བ་འགྲེལ་བཤད་དེ་འདྲའི་གོ་དགོས་མེད་འགྲོ་བསམ། དེ་ངའི་ཚོད་དཔག་འདྲ་བ་ཡིན། རེད་མི་འདུག་ན་ས་ནས་ངས་བསྐྱར་དུ་ཞུ་ཆོག་ད་གང་ལས་ཐོག་མར་ཁོང་གིས་བོད་དབུས་ཕྱོགས་ལ་ཡར་ཕེབས་ནས་གསུང་ཆོས་ཐོག་མར་ཞུ་ས་འདྲ་བོ་དེ་བུ་ཆུང་ངག་དབང་བྱམས་པ་བྱས། ད་ད་ལྟ་དེ་རྒྱ་བདུན་པ་སྐལ་བཟང་རྒྱ་མཚོ་གི་ཞབས་ནས་གང་ཞུས་པ་དེ་མར་གསུང་གི་འདུག་བ། ད་དེ་གི་རྗེས་ལ་སུ་རེད་ཤག་ལྕང་སྐྱ་རིན་པོ་ཆེ་རེད་འདུག་པཎ་ཆེན་རིན་པོ་ཆེ་ཡིན་ན་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད་ཤག་ཤར་མི་དབང་གཙུག་རྒྱན་གྲུབ་པའི་མཆོག་རྗེ་རོལ་པའི་རྡོ་རྗེའི་ཞལ་སྔ་ནས། ལྷ་དྲིལ་བུ་ལུས་ཅན་སྨིན་བྱེད་དང་། དཔའ་བདུད་ལས་རྣམ་རྒྱལ་དབང་བཞི་དང་། རྗེ་ཡི་རིམ་པ་དང་པོའི་ཁྲིད་རྒྱུན་དང་། རྗེ་འཇམ་དཔལ་སྙིང་པོའི་གཅེས་ནོར་མཆོག་ལམ་ཁྲིད་ཆེན་བརྒྱད་དང་ཞི་ཁྲོ་སྦྲགས། ཁྲིད་ཚེ་འབུམ་ལུགས་དང་ཚེ་ཁྲིད་ཐོབ། བྱང་ཤམ་བྷ་ལ་ཡི་ཞིང་གི་གཙོ། མགོན་རིགས་ལྡན་རྒྱལ་པོ་ངུར་སྨྲིག་གར། འོ་དེ་པཎ་ཆེན་རིན་པོ་ཆེ་སུ་མར་འགྲོ་གི་ཡོད་སྲིད། ཁྲིད་ཚེ་འབུམ་ལུགས་དང་ཚེ་ཁྲིད་ཐོབ་ཟེར་ས་དེ་ནི་ལྕང་སྐྱ་རིན་པོ་ཆེ་དང་འབྲེལ་བ་དེ་ཕལ་ཆེར་རྫོགས་འགྲོ་གི་འདུག་ད་དེ་གི་བར་དེ། ལྕང་སྐྱ་རོལ་པའི་རྡོ་རྗེ་ལས་གང་ཞུ་བ་དེ་ཡིན་དུས། ལྕང་སྐྱ་རོལ་པའི་རྡོ་རྗེ་ལས་མཆན་ཅིག་ཞུ་བ་ཡིན་ན། ཁོང་ཕྱི་ལོ་1717ལ་འཁྲུངས། 1786ལ་སྐུ་གཤེགས། དེ་བྱེད་དུས་ཀློང་རྡོལ་རིན་པོ་ཆེ་ལས་དགུང་ལོ་2ཀྱིས་ཆེ་བ་དང་། ལོ་700ཅིག་གི་སྔོན་ལ་གྲོངས་འདུག་བ། ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་དེ། ད་ལྟ་ཁོང་གིས་འདི་ནས་གསུངས་པ་ནང་བཞིན་སྐབས་དེ་དུས་མན་ཇུ་གོང་མ་གི་དབུ་བླ་བྱས་ནས་བཞུགས་བསྡད་ཀྱི་ཡོད་པ། ཧ་ཅང་གི་སྐད་གྲགས་ཆེན་པོ་རེད། ལྕང་སྐྱ་གི་གསུང་འབུམ་ཞེ་དྲག་གི་མང་པོ་རེད། དེ་ཞུ་མི་དགོས་པ་བྱས། དེ་ནས་མར་པཎ་ཆེན་རིན་པོ་ཆེའི་སྐོར་དེ་རེད་ཤག་བྱང་ཤམ་བྷ་ལ་ཡི་ཞིང་གི་གཙོ། མགོན་རིགས་ལྡན་རྒྱལ་པོ་ངུར་སྨྲིག་གར། རྗེ་སྤྲུལ་སྐུའི་ཚུལ་བཟུང་པཎ་ཆེན་ལས། དཔལ་རྒྱུད་ཀྱི་རྒྱལ་པོ་དུས་འཁོར་ལོས། སྐུ་གསུང་ཐུགས་ཡོངས་རྫོགས་དཀྱིལ་འཁོར་གྱི། རྒྱུད་སྨིན་བྱེད་དབང་དང་རིམ་གཉིས་ལས། རྗེ་བློ་གྲོས་ཆུ་ཤིང་སྔོན་ཚེ་བཞིན། དཔྱིས་ཕྱིན་པའི་ཟབ་ཁྲིད་ཡང་ཡང་དང་། ཡུལ་24དང་ཤམ་བྷ་ལའི་ཞིང་བཀོད་པ་ལོ་རྒྱུས་གསལ་བར་བཤད། བཀའ་དམ་འདོགས་ཆེ་བའི་དྲིལ་བུ་བའི། ལམ་རིམ་པ་གཉིས་དང་ལྟ་ཁྲིད་གནང་། ཞབས་དེ་ཡིས་བདག་ལ་དགྱེས་ཚོར་མཛད། ཞབས་སྤྱི་བོར་བྱིན་རླབས་ལན་གསུམ་གནང་། ལྷ་མ་འོངས་དུས་ན་ཤམ་བྷ་ལ། མགོན་ཆོས་ཉིད་དྲག་པོ་འཁོར་ལོ་ཅན། རྗེ་ས་བདག་རྒྱལ་པོ་གྱུར་པའི་ཚེ། བདག་སྒོ་གསུམ་ལས་བཞིའི་དགེ་ཚོགས་མཐུས། སེམས་ཡིད་ཆེས་དད་པ་བརྟན་ཐོབ་པས། དེ་ནས་ཡི་གེ་དེ་དག་པོ་རང་མི་འདུག་ག་རེ་ཡིན་ན། དེ་ང་ཚོ་དཔེ་གཞན་པ་ཅིག་ཡོད་ན་ཅིག་བལྟ་དགོས་ས་རེད། འོ་དེ་ཚིག་དེ་གསལ་པོ་ཅིག་མི་འདུག་དཔེ་གཞན་དག་ཅིག་ལ་བལྟས་ནས་གསལ་བཤད་ཞུས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་རྒྱུད་སྨིན་བྱེད་དབང་དང་གྲོལ་བྱེད་ལམ། དཔལ་རྡོ་རྗེ་ཐེག་པའི་མྱུར་ལམ་གྱི། མཆོག་གྲུབ་པའི་ཞབས་འཇུག་ཡང་ཡང་ཞུས། ཚུལ་དེ་བཞིན་སྒྲུབ་པའི་བཀའ་བཞིན་གནང་། ད་དེ་རེད་ཤག་དེ་གི་བར་རོ་དེ་བརྗོད་པ་འདྲ་བོ་ག་རེ་ཟེར་དགོས་རེད། བརྗོད་དོན་དོན་དག་འདྲ་བོ་གཅིག་རེད་ཤག་དེ་གི་ནང་ལོགས་ལ་མཆན་ཞུ་དགོས་འདྲ་བོ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་བོ་འདུག་ཤམ་བྷ་ལ་ཟེར་དེ་ལ་མཆན་གཅིག་དགོས་ས་རེད། རིགས་ལྡན་རྒྱལ་པོ་དེ་ད་དེའི་ནང་ལོགས་ལ་ཡར་ཚུད་འགྲོ་འདུག་ག་བ་རེད་བསམ་གྱི་འདུག་དེ་ནས་ཡུལ་24དང་གནས་ཟེར་དེ་ཚོ་སྐོར་འདི་ལ་མཆན་གཅིག་ཞུས་ན་འགྲིག་ས་རེད། ད་ལྟ་མ་ཡིན་པ་དབང་ལུང་མན་ངག་དེ་ཚོ་ལ་ཞུ་མི་དགོས་པ་བྱེད། མཆན་དེ་ཚོ་དེ་ཡང་ངས་དུས་ཚོད་ག་དུས་བྱུང་ན་དེ་རིང་ཡོང་གི་མ་རེད། སང་ཉིན་དེ་ནས་ནི་མར་འགོ་བཙུགས་ནས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། བརྡ་སྤྲོད་གླིང་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཞུ་ཡ་ཡིན། ཁ་སང་རྩ་ཚིག་སྐྱོར་བསྡད་དེ་ཚོ་དེ་ཡང་བསྐྱར་སྐྱོར་མི་དགོས་པ་བྱེད། ང་ཚོ་ཡི་གེ་ཡོད་མཁན་གྱིས་ཡི་གེ་ལྟ་བསྡད་དུས་འགྲིག་གི་རེད། ངས་གཅིག་ཚར་གཅིག་མར་སྐྱོར་ཡ་དེ། ཡི་གེ་མེད་མཁན་མ་འོངས་པ། སྒྲ་སྐྱོ་བོ་ཉན་བསྡད་མཁན་དེ་ཚོ་ཡིན་ན་གཅིག་གོ་ཙམ་ཅིག་བྱས་ན་ཡག་པོ་ཡོད་ས་རེད་བསམ། གོ་མ་བང་རིམ་སྒྲིག་སྟངས་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ཁོང་གི་བླ་མ་དེ་ཚོ་ཡིན་ན་དང་པོ་བུ་ཆུང་ངག་དབང་བྱམས་པ། དེ་ནས་རྒྱ་སྐལ་བཟང་རྒྱ་མཚོ། དེ་ནས་པཎ་ཆེན་དཔལ་ལྡན་ཡེ་ཤེས། དཔལ་ལྡན་ཡེ་ཤེས་ཀྱི་སྔོན་ནས་དེ་རེད་འདུག་ལྕང་སྐྱ་རོལ་པའི་རྡོ་རྗེ། ཨོ་དེ་ཚོ་གི་བང་རིམ་དེ་ཡང་ཁོང་གི་ཆོས་ཞུ་ཡིག་གི་བང་རིམ་དེ་རང་མར་བསྒྲིགས་ཡོང་བ་ཅིག་རེད། ཡང་ཁ་ཤས་ཀྱིས་དེ་བླ་མ་རྩ་ཆེ་ཆུང་འདྲ་བོ་དང་དབང་ཆ་ཆེ་ཆུང་འདྲ་བོ་ཡིན་ན་བསམ་ན། དེ་འདྲའི་རང་ཡིན་པའི་བཟོ་ལྟ་མི་འདུག་ཁོ་རང་གི་གཞོན་སྔོན་རྗེས་དང་ཁོ་རང་གི་ཆོས་ཞུ་སྔོན་རྗེས་ཀྱི་ཆ་ནས་མར་སོང་ཡོང་བ་ཅིག་ཆགས་འདུག་བ། ད་ཁ་སང་ང་ཚོ་པཎ་ཆེན་རིན་པོ་ཆེ་ནས་གསུང་ཆོས་ག་རེ་ཞུས་ཡོད་མེད་ཀྱི་རྩ་ཚིག་དེ་མར་སྐྱོར་བ་རེད། ད་དེ་ནང་ལོགས་ལ་མཆན་རྒྱབ་དགོས་ཡ་ཁ་ཤས་ཅིག་ཡོད་པ་དེའི་ཁ་ལ་ལྷག་བསྡད་ཡོད་རེད། བྱང་ཤམྦྷ་ལ་ཟེར་ཡ་དེ་དང་དུས་འཁོར་ཟེར་ཡ་དེ་གཉིས་ལ་མཆན་རེ་ཅིག་བརྒྱབ་པ་ཡིན་ན། མཆན་མང་པོ་འབྲི་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད། སྤྱིར་བཏང་གི་ཤམྦྷ་ལ་ཟེར་དེ་རྩོད་གཞི་ཆེན་པོ་རེད། ཤམྦྷ་ལ་གི་ལམ་ཡིག་དང་། ཤམྦྷ་ལ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད། ཤམྦྷ་ལ་ཁོ་རང་གི་ཆགས་སྟངས་རྒྱ་ཁྱོན་དེ་ཚོ་དེ་ཞེ་དྲག་གི་གསལ་པོ་ཤེས་ཡོད་རེད་བ། ཤམྦྷ་ལ་ག་བ་ཡོད་མེད་དེ་ད་མི་རེ་རེ་གི་ངོས་འཛིན་རེ་བྱས་ནས། ད་ལྟའི་ཆ་ལ་ཡང་སོ་སོའི་སོ་སོ་གི་ཡིད་ཆེས་བྱེད་ས་གི་བླ་མ་ཅིག་གི་གསུང་ལ་ཕར་བལྟས་ནས་ཡིན་པ་ཆགས་བཞག་ཡ་འདྲ་བོ་ཅིག་རེད་མ་གཏོགས་ཀྱི་ངེས་ཤེས་རྙེད་པ་དེ་འདྲ་དེ་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཡོད་ས་རེད། ནི་ཤམྦྷ་ལ་ཟེར་ཡ་དེ་རྩེ་གཅིག་ལ། དུས་འཁོར་གྱི་རྒྱུད་ཟེར་གི་མ་རེད། འོ་དེ་གི་ལོ་རྒྱུས་དེ་ཅིག་ཤེས་དགོས་ཡོད་རེད། དུས་འཁོར་གྱི་རྒྱུད་ཁོ་རང་ཁུངས་ལྡན་ལུང་ལྡན་ཅིག་མིན་ཡ་ཡིན་ན། དེ་ནས་བཤད་པའི་ཤམྦྷ་ལ་དེ་ཡང་རྒྱུ་ས་ཆང་ས་སྐད་མེད་པ་ཆགས་འགྲོ་གི་ཡོད་རེད། ད་དུས་འཁོར་གྱི་རྒྱུད་ཁོ་རང་ཡང་ད་དེང་སང་བཤད་སྟངས་སྣ་ཚོགས་རེད་བ། སྤྱིར་བཏང་གི་ཐེག་པ་ཆེན་པོ་དེའི་ནང་ལོགས་ནས་གསང་སྔགས་རྡོ་རྗེ་ཐེག་པ། དེ་ལས་ཀྱང་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་འདི་ཚོ་དེ་ལོ་རྒྱུས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་དེ་ཁག་པོ་འདྲ་བོ་ཅིག་བཟོ་བསྡད་ཀྱི་ཡོད་པའི་སྐབས་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། ད་ང་ཚོས་གསང་བ་བསམ་གྱིས་མི་ཁྱབ་པ་དང་དེ་འདྲའི་གི་ཐོག་ནས་ཕར་འགྲེལ་བཤད་རྒྱག་བཞིན་པ་ཡིན་ན། ཚང་མ་མི་འགལ་བ་ཅིག་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེ་མ་ཡིན་པ་ཚང་མ་མཐུན་སྣང་དུ་འགྲོ་ཐུབ་ཡ་གི་ཚང་མ་ལ་ར་སྤྲོད་ཐུབ་ཡ་གི་ཐོག་ནས་ཚན་རིག་དང་མཐུན་པ་ཟེར་ན་ཧམ་པ་ཆེ་དྲགས་གི་མེད་ན་དེ་གང་ལྟར་དེང་སང་གི་ལོ་རྒྱུས་རིག་པ་དང་མཐུན་པའི་འགྲེལ་བཤད་རྒྱབ་དགོས་དུས་ཁ་ཚ་བྱེད་ཀྱི་ཡོད་པའི་བཟོ་འདྲ་འདུག་ད་མང་པོ་ཅིག་གིས་དོགས་པ་འདྲ་བོ་ཟ་བསྡད་དང་དེ་ལས་དྲི་བ་འདྲ་བཏང་དགོས་ཡ་གི་གནད་འགག་འདྲ་བོ་ཁ་ཤས་ཅིག་ཡོད་པ་དེ་གཅིག་འདི་མེད་འགྲོ་བསམ་འདུག་སྤྱིར་བཏང་གི་དུས་འཁོར་གྱི་རྒྱུད་དེ་ཚོ་དེ་སྐབས་དེ་དང་དེའི་དུས། དུས་རབས་8པ་9པ་10པ། དེ་འདྲའི་ཅིག་གི་ནང་ལོགས་ལ་མཁས་པ་ཅིག་གིས་བརྩམས་བཞག་པ་རེད་ཟེར་ན། དེ་ལ་ལབ་ཡ་ཟེར་གྱི་ཡོད་མ་རེད། ལོ་རྒྱུས་དང་མི་མཐུན་པ་དང་དེ་འདྲ་སྐད་ཆགས་ཀྱི་ཡོད་མ་རེད། ཡིན་ན་ང་ཚོས་ད་གསུང་མཁན་དེ་སངས་རྒྱས་ཀྱིས་གསུངས་པ། གསུང་ས་དེ་ད་ལྟའི་ཆ་ལ་ང་ཚོས་རྩོད་ཀྱི་ཡོད་བསྡད་པ་ག་ཡོད་ཡག་པོ་མི་ཤེས་མཁན་གྱི་ཤམྦྷ་ལ་གི་རྒྱལ་པོ་རིགས་ལྡན་ཟླ་བ་བཟང་པོ་ལ་གསུངས་པ། ལྷག་པར་དུ་ད་དེ་ཚོ་དེ་ རྒྱ་གར་དང་བོད་ལ་ཚུར་ག་འདྲས་སེ་དར་སྟངས་དེ་བཤད་ཡོང་དུས་ད་དོགས་པ་ཟ་དགོས་ཡ་མང་པོ་ཆགས་ཡོང་གི་ཡོད་རེད་བ། གསང་སྔགས་ཀྱི་རྒྱུད་མང་པོ་ཅིག་ལྷ་དེ་ཚོ་ལ་གསུངས། མང་པོ་ཅིག་ཨོ་རྒྱན་གྱི་རྒྱལ་པོ་ཨིནྡྲ་བྷུ་ཏི་ལ་སོགས་པ་དེ་ཚོ་ལ་གསུངས་ནས་དེ་འདྲ་བྱས་ཡོང་དུས། ལུང་པ་ཁོ་རང་ཚང་མ་སངས་རྒྱས་ནས་མི་གཅིག་ཁྱི་གཅིག་མ་ལྷག་པ་ཆགས། ལུང་པ་ཁོ་རང་ཆུ་གིས་གང་སོང་རེད་ཟེར་ཡ་དང་། དེ་ནས་ཡང་ཆུ་དེ་མར་སྐམ་ནས་འགྲོ་དུས། ཀླུ་དེ་ཚོ་གིས་ད་ཆུ་དེ་ཡོད་པའི་སྐབས་ཀྱི་ཀླུ་དེ་ཚོ་གིས་རྒྱུད་དེ་ཚོ་བདག་པོ་བརྒྱབ་བསྡད་ཡ། ཡང་ཆུ་དེ་མར་སྐམ་ནས་ཡང་མི་ཡི་འགྲོ་བ་གསར་པ་ཅིག་དེ་ནང་ཆགས་དུས། དེ་ནས་རྣལ་འབྱོར་ཕོ་མོ་ཤ་སྟག་ཆགས་ནས་ད་དེ་འདྲའི་ཅིག་ནས་ཚུར་དར་འོང་རེད་ཟེར་ཡ་འདྲ་བ། ལྷག་པར་དུ་དུས་འཁོར་འདི་ཚོ་ཡིན་ན། རྒྱུད་འདི་ཚོ་དར་སྟངས་ནས་བཤད་ཡོང་དུས་ད། དུས་མཁྱེན་པ་ཆེ་ཆུང་དང་། ཨ་ནི་པཎྜི་ཏ། ཙི་ལུ་པ་ཟེར་འདི་ཚོ་དེ་དཔེ་མི་སྲིད་གནད་འགག་འདྲ་བོ་ཆགས་བསྡད་ཀྱི་འདུག་ཁོང་གཏུག་ས་ཟེར་ན་མི་འདུག་གནད་འགག་ཆེ་ཤོས་འདྲ་བོ་དེ་འདི་ཚོ་ཐུག་བསྡད་ཀྱི་ཡོད་པའི་བཟོ་ལྟ་རེད། ད་འདི་ཚོ་གིས་ཤམ་བྷ་ལ་ནས་རྒྱ་གར་ལ་ཚུར་གདན་དྲངས་རེད་ཟེར་དུས། གདན་དྲངས་ལུགས་དྲངས་སྟངས་ག་འདྲ་རེད་ཟེར་དུས་ཕལ་ཆེ་བ་གིས་ཁོང་རྣམ་པས་བློ་ལ་བཟུང་ནས་ཤམ་བྷ་ལ་གི་ད་ཁ་ཤས་ཀྱིས་ཕེབས་པའི་ཟེར་གི་ཡོད་རེད། ཁ་ཤས་ཀྱིས་ཕེབས་མ་ཐུབ་པའི་ཟེར་གི་ཡོད་རེད། ཁ་ཤས་ཀྱིས་ལམ་གྱི་བར་དུ་ཅིག་སླེབས་དུས་འཇམ་པའི་དབྱངས་ཀྱིས་ཁོ་ཚོ་དེ་འདྲའི་གི་དུས་འཁོར་གྱི་རྒྱུད་དེ་ཚོ་དང་མན་ངག་དེ་ཚོ་ལ་དད་འདུན་ཆེན་པོ་ཡོད་པ། དཀའ་ལས་ཆེན་པོ་རྒྱག་གི་ཡོད་པ། ལྷག་བསམ་རྣམ་དག་ཡིན་པ་མཐོང་ནས་ལམ་བར་ལ་ཚུར་ཕེབས་ནས་གསུངས་པ་རེད་ཟེར་བ་འདྲ། གང་ལྟར་ཁོ་ཚོས་བློ་ལ་བཟུང་ནས་ད་རྒྱ་གར་ལ་ཚུར་ཡོང་ནས་མར་ཡིག་ཐོག་བྲིས་ཀྱི་རེད་ཟེར་གྱི་མ་གཏོགས་གི། ཤམ་བྷ་ལ་གི་ཡིག་ཆ་འདི་རེད་ཟེར་གི་རྡོག་རྡོག་ཁེལ་ཡིན་ན་དེ་འདྲའི་གི་མེད་པའི་བཟོ་འདྲ་ཅིག་གི་སྐད་ཆ་ཅིག་བཤད། དུས་མཁྱེན་པ་དང་ཙི་ལུ་པ་དེ་ཚོ་ཤམ་བྷ་ལ་ལ་འགྲོ་ས་དེ་ཡང་ད་ཁོ་རང་ཚོ་བཤད་སྟངས་འདྲ་བོ་དེ་འདྲ་མི་འདྲ། རྒྱ་གར་ནས་ཡར་འགྲོ་དུས་མྱ་ངམ་གྱི་ཐང་བྱེ་ཐང་ལ་ཟླ་གསུམ་འགྲོ་དགོས་རེད་ཟེར་འདྲ་བོ། ཙི་ལུ་པ་འདྲ་བོ་ཡིན་ན་གྲུ་གཟིངས་ནང་ལོགས་ཟླ་དྲུག་ཙམ་འགྲོ་དགོས་རེད་ཟེར་འདྲ་བོ། ཟླ་ག་ཚོད་ཡིན་ན་ད་ང་དྲུག་བདུན་དེ་གཅིག་གཅིག་ན་མང་དྲགས་དགོས་ཀྱི་རེད་ད། ད་ཟླ་མང་པོ་འགྲོ་དགོས་པའི་སྐད་ཆ་འདྲ་བོ། དེ་འདྲའི་འདྲ་བོ་མང་པོ་བཤད་དུས། ད་མི་མང་པོ་ཅིག་དོགས་པ་ཟ་གི་ཡོད་རེད་བ། དེ་ངས་རྣམ་པ་ཚོ་སྐྱེལ་གྱི་འདྲ་བོ་བྱས་ཡིན། སྡོམ་ཚོ་བརྒྱབ་པ་ཡིན་ན་དེ་ཚོ་དེ་ད་ལྟའི་ཆ་ལ་ང་ཚོ་ལ་ཡིད་ཆེས་ཤིང་འདྲེ་ཁོ་ཐག་ཆོད་པ་དེ་འདྲའི་དེ་ཏོག་ཙམ་ཁག་པོ་རེད། ཡིན་པ་ཆ་བཞག་ནས་དད་པ་དང་དག་སྣང་གི་ངང་ནས་ཡིག་ཆ་ནང་གསུང་རབ་ནང་གང་ཡོད་པ་དེ་མོས་པ་དང་དེ་འདྲའི་བརྟན་པོ་བྱས་ནས་ཉམས་ལེན་བྱེད་བསྡད་པ་ཡིན་ན་ཡང་ཁོ་དངོས་ཡོད་རང་འཕྲོད་ན་འདྲ་མ་འཕྲོད་ན་འདྲ་ཁོ་ཁོ་རང་ལ་ཡང་སོ་སོ་གི་ཡིད་ཆེས་དང་དད་པ་དེ་གི་སྟོབས་ཀྱིས། ཕན་གནོད་ཟེར་ན་མི་འདུག་ད་འགྱུར་བ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་པཎ་ཆེན་གྱི་སྐབས་སུ་དེ་འདྲ་ཅིག་སྦྱར་འདུག་དགོས་ཡ་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་དེ་ཤམ་བྷ་ལ་གི་རྒྱལ་པོ་གི་ག་རེ་ཟེར་དགོས་རེད་ད། སྐུ་མཆེད་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། ད་ལྟ་རྒྱ་ནག་གི་གློག་བརྙན་དེ་འདྲ་ནང་བྱས་འདུག་བ། ངའི་མ་འོངས་པའི་མནའ་མ་ཡིན་ནི་བྱས། ངའི་བོད་ཀྱི་མ་འོངས་པའི་མནའ་མ་ཡིན་ནི་བྱས་ཟེར་འདུག་བ། དེ་ནང་བཞིན་ཁོང་པཎ་ཆེན་རིན་པོ་ཆེ་དེ་མ་འོངས་པའི་ཤམ་བྷ་ལ་གི་རྒྱལ་པོ་ཆགས་ཀྱི་རེད་ཟེར་ཡ་གི་ད་དེ་འདྲའི་གི་བཤད་སྟངས་ཅིག་ཡོད་རེད་བ། དེའི་གི་ཆ་ནས་ད་མར་རྒྱ་ཡོང་བ། ཁ་སང་ང་ཚོ་ཆབ་མདོ་དང་ལི་ཐང་དེ་ཚོ་ས་ཆ་དེ་ལབ་ཡས་ལས་དེ་ལ་ཁྱད་ཆོས་མང་པོ་དེ་རྒྱ་སོགས་དེ་ནང་གི་དོན་དག་རྡོག་རྡོག་དེ་པཎ་ཆེན་རིན་པོ་ཆེ་ལས་པཎ་ཆེན་དཔལ་ལྡན་ཡེ་ཤེས་ལས་ཁོང་གི་གསུང་ཆོས་དེ་གི་ཞུ་བ་ཡིན་ཟེར་ཡ་དེ་གི་ཆ་ལ་ད་ཁྱད་ཆོས་མང་པོ་ཅིག་མར་རྒྱ་ཡོང་འདུག་དེ་ཤེས་ཡག་གི་ཆེད་དུ་རྒྱ་ཡོང་བ་ཡིན་ཙང་དེ་ང་ཚོ་ག་མཆན་རེ་བརྒྱབ་ནས། ཏོག་ཙམ་ཡར་གླེང་འདྲ་བསླང་མི་དགོས་ཡ་གི་རྒྱུ་མཚན་དེ་དེ་རེད་བ། འདི་གི་པཎ་ཆེན་དེ་ཁོང་གི་གསུང་ཆོས་ཞུ་ས་པཎ་ཆེན་དེ་དཔལ་ལྡན་ཡེ་ཤེས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་དེ་1738ལ་འཁྲུངས་ནས་1780 ཐམ་པ་ལོ་ལ་གྲོངས་པ་རེད་ཟེར་ནས་འཁོད་དེ་ཤག་དེ་ཡིན་དུས་ཀློང་རྡོལ་བླ་མ་རིན་པོ་ཆེ་ལས་ལོ་18 19ཅིག་གི་ཆུང་བ་ཡིན་པ་དང་། ཨ་ནི་གྲོངས་ཡ་དེ་ཡང་ཀློང་རྡོལ་བླ་མ་མ་གྲོངས་སྔོན་གྱི་ལོ་10ཙམ་ཅིག་ནས་གྲོངས་སོང་འདུག་བ། 15ཙམ་ཅིག་སྔོན་ནས། ཁོ་དགུང་ལོ་ཞེ་དྲག་བཞུགས་ཡོད་མ་རེད། ཡིན་ན་ཡང་ད་དེ་པཎ་ཆེན་ག་རེ་ཟེར་ཀློང་རྡོལ་བླ་མ་རིན་པོ་ཆེ་གིས་འགྲན་གྱི་དོ་མེད་ཀྱི་བླ་མ་ཡོངས་འཛིན་ལ་བརྩི་གི་ཡོད་རེད། ཁ་ཤས་ཀྱིས་ཡང་བླ་མ་ཟེར་དུས་ལོ་ཆེ་ཡང་འདྲ་ཅིག་དགོས་ནོ་བཤད་ན། དེ་དགོས་ཀྱི་ཡོད་མ་རེད། དེ་ནས་རྗེ་བློ་གྲོས་ཆོས་སྐྱོང་ཟེར་ཡ་དེ་ལ་མཆན་ཅིག་བརྒྱབ་པ་ཡིན་ན། རྗེ་བློ་གྲོས་ཆོས་སྐྱོང་ཟེར་ཡ་དེ་དགའ་ལྡན་ཁྲི་ཐོག་ལྔ་པ། ཁ་ཤས་ཀྱིས་འབྲོང་རྩེ་བློ་གྲོས་ཆོས་སྐྱོང་ཟེར་གྱི་འདུག་ཁ་ཤས་ཀྱིས་གཡག་སྡེ་བློ་གྲོས་ཆོས་སྐྱོང་ཟེར་གྱི་ཡོད་རེད། ཕལ་ཆེར་དེ་རེད། དམུ་ལི་སྐྱབས་མགོན་སྐུ་ཕྲེང་དང་པོ་མར་བརྩི་བསྡད་ཡོད་ཀྱི་མཁས་པ་ཆེན་པོ། ད་འདི་གི་དུས་འཁོར་གྱི་ཊཱི་ཀ་སྐད་གྲགས་ཆེ་ཤོས་དེ་མཛད་ཡོད་ཟེར་བ། ཨོ་ཁོང་ཕྱི་ལོ་1389ལ་འཁྲུངས་ནས་1463ལ་དགོངས་པ་རྫོགས་པ། རྗེ་རིན་པོ་ཆེ་གི་དངོས་སློབ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་ཡུལ་24ཟེར་དེ་ལ་མཆན་ཅིག་བརྒྱབ་པ་ཡིན་ན། ད་མང་པོ་ཞུ་དགོས་ཀྱི་ཡོད་མ། ཡུལ་24དང་གནས་ག་རེ་ཡིན་ན་30ག་ཚོད་ན་དེ་ཚོ་དེ། ངེད་ཀྱི་ཆབ་མདོའི་ཡིག་ཚང་རིན་ཆེན་སྤུངས་པ་ཟེར་དེའི་ནང་ལོགས་ལ་བསྡུས་བསྡུས་ཀྱི་གོ་བདེ་བོ་ཅིག་བྲིས་ཀྱི་ཡོད། དེ་དང་མདོ་ཁམས་གནས་ཆེན་25དེ་ཚོ་དེ། ཆབ་མདོ་གི་ས་ཆ་དེ་འཕགས་པ་བ་ཀུ་ལ་གི་གནས་ཡིན་ཟེར་ཡ་གི་རྩ་ཆེན་པོ་བརྩི་བསྡད་དུས། ཨ་ནི་གནས་ཟེར་ཡ་དེ་རྩ་ཆེན་པོ་ཡིན་ལུགས་ཡིན་སྟངས་འདྲ་བོ་དེ་དེ་ཚོ་ཤེས་དགོས་དུས། ཨ་ནི་ཞོར་ལ་དེ་ཚོ་དེ་ཚོ་ཤེས་བཞིན་ཡོད་རེད། སྤྱིར་བཏང་གི་གནས་དེ་ཚོ་ལ་བཞུགས་པའི་དཔའ་བོ་དང་དཔའ་མོ་མཁའ་འགྲོ་མ་དེ་ཚོ་དེ། བདེ་མཆོག་ལ་སོགས་པ་དེ་ཚོ་གི་ལྷ་ཚོགས་ཀྱི་ནང་ལོགས་ལ་དཀྱིལ་འཁོར་གྱི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད་བ། དེ་གི་ཆ་ནས་ང་ཚོ་གནས་ཆེན་པོ་ཆགས། ག་རེ་ཟེར། གནས་དེ་རྩ་ཆེན་པོ་ཆགས། སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ནས་མི་རྩ་ཆེན་པོ་མི་ཟེར་ན་མི་འདུག་ད་བླ་མ་སྐྱེས་ཆེན་དམ་པ་ལྷ་སུ་ཡིན་ན་ཁོ་རང་གང་ཟག་དེ་རྩ་ཆེན་པོ་ཡིན་ན་དེ་གང་ལ་ཞབས་བཅགས་པའི་གི་ས་ཆ་དེ་རྩ་ཆེན་པོ་ཆགས་འགྲོ་ཟེར་གྱི་ཡོད་རེད་བ། རྩ་བའི་གི་ཁུངས་གཏུགས་ས་འདྲ་བོ་དང་ཡོང་སྟངས་འདྲ་བོ་དང་དེ་འདྲའི་གི་ཐོག་ནས་གནས་དེ་ཚོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་གནས་དེ་ཚོ་ཚང་མ་དེ་ས་གང་ལ་ཡོད་རེད་དེ། གནས་དེ་ཚོ་ལ་བཞུགས་པའི་གི་ལྷ་དེ་ཚོ་དེ་མཁའ་ལ་སྤྱོད་པ་དང་ས་འོག་ལ་སྤྱོད་པ་དང་ཅི་ཅི་ཟེར་ཡ་གི་བདེ་མཆོག་ནས་བཤད་བསྡད་ཡ་དེ། དེ་ལབ་གི་ཡོད་ས་རེད། བདེ་མཆོག་ནང་ལོགས་ལ་ཅིག་མཁའ་ལ་སྤྱོད་པ་དང་ས་འོག་ལ་སྤྱོད་པ་དང་ག་རེ་བར་སྣང་ལ་སྤྱོད་པ་དང་སྟེང་དང་འོག་དང་ཅིག་མང་པོ་ཅིག་ཡོད་རེད། དེ་དཀྱིལ་འཁོར་ཁོ་རང་བསྒོམ་པའི་སྐབས་ཀྱི་ལྷ་དེ་ཚོ་སོ་སོ་གི་ས་ཆ་དེ་ནས་དཀྱིལ་འཁོར་དེའི་ནང་ལ་ཕར་ཡོང་ནས་ཚོགས་འདུ་འདྲ་ཚོགས་ནས་དེ་བྱེད་ཡ་ཅིག་ཡོད་རེད་བ། ད་དངོས་སུ་བྱེད་མིན་ལ་མ་ལྟོས་པར་ང་ཚོ་རྣལ་འབྱོར། ད་ང་ཚོ་རྣལ་འབྱོར་པ་མ་རེད། རྣལ་འབྱོར་པ་དེ་ཚོ་གི་དངོས་སུ་ལོངས་སྤྱོད་དགོས་རྒྱུ་རེད། ང་ཚོས་མོས་པ་བྱེད་དུས་བྱེད་སྟངས་ཅིག་ཡོད་རེད་བ། ད་དེའི་སྐབས་ཀྱི་སྐད་ཆ་ཡིན་ས་རེད། ད་ས་ཆ་དེ་ཚོ་དེ་དངོས་སུ་ཁོ་ས་ཐོག་རང་རེད་མི་ཚེ་ནམ་མཁའ་ནང་ལ་ཡོད་པ་དེ་འདྲའི་སྐད་ཡོད་མ་རེད།